སྲིད་ཟུར་མཆོག་ཕ་གིར་རྡ་རམ་ས་ལ་ཕེབས་དུས་ག་ནས། ཡ་བཀའ་ཤག་ལ་མར་གསོལ་ཇ་མཆོད་ག་ཕེབས་ཤོག་ཟེར་བ། འབྲེལ་བ་གནང་དང་། ད་དེ་ག་རེ་དེ་ལ་ག་རེ་སྤམ་ཤོད་ཡ་ཡོད་རེད། མི་ཟུར་པ་གཅིག་གིས་ཡ་ང་ཡོང་གི་ཡིན་ད་ལབ་ཤེས་ཡ་ཡོད་མ་རེད་བ། ང་ཡོང་ན་འགྲིག་གི་རེད་པས་ཟེར་བ། མི་དཀྱུས་མ་བྱས་ན་ཕལ་ཆེར་ཅིག་བྱས་ན་ལབ་སྲིད་ཀྱི་ཡོད་འགྲོ། སོ་དེ་ང་རང་ལྟ་སྟངས་ཡིན་ད། དབང་ཆ་ཟིན་མཁན་དེ་འགན་ཡོད་མཁན་དེ་གིས་ག་རེ་ཡིན་ནའི་དབྱིན་ཇི་ནང་དེ་ཟེར་གྱི་འདུག་བ། More magnanimous བྱེད་དགོས་རེད་བསམ་གྱི་འདུག་འདི་ལི་ཌར་ཤིབ་ཀྱི་རྟགས་མཚན་རེད། དངོས་གནས་ལི་ཌར་ཅིག་ཡིན་པ། ཁོ་རང་ལ་འདི་འདྲའི་གི་ཡོད་ཡ་གི་ད་ཅིག་གདེང་ཚོད་དང་ཨ་ནི་ཅིག་ག་རེ་ཡིན་ནའི་སྤོབས་པ་ཡོད་པ་འདི། འདི་གི་ད་རྟགས་མཚན་ཞིག་རེད་བསམ་གྱི་འདུག་འདི་གནང་ཐུབ་མ་སོང་། ང་མི་དཀྱུས་མ་ཅིག་སྦེ་ལ་ཀུ་པེ་ལ་སྐྱེས་བཞིན་ཡོད་ཞིང་པའི་སྤུ་གུ་ཅིག་བློ་བཟང་སེང་གེ་སུ་རེད། ཁོ་རང་རྡོ་རྗེ་གླིང་ལ་སྐྱེས་བཞིན་ཡོད་སྤུ་གུ་ཅིག་རེད། ང་གཉིས་གཉིས་འགྲིག་པ་ཡིན་ན་ཁྱོད་ཚོ་ཚང་མ་འགྲིག་གི་རེད་ཟེར་ན་ཡ་ད་རིང་འདི་གསུང་མཁན་ཚོ་ང་ལ་གེ་རན་ཊི་ཞིག་སྤྲད་དང་ཡི་གེ་ཞིག་སྤྲད་དང་། སྲིད་སྐྱོང་ཟུར་པ་དང་ང་གཉིས་གཉིས་འགྲིག་གི་རེད། སྲིད་སྐྱོང་ཟུར་པ་དང་ང་གཉིས་གཉིས་ཐུག་ན་འོ་ད་ཁྱེད་གཉིས་གཉིས་ལ་བརྟེན་ནས་ཡོང་གི་འདུག་རེད་བ། ཁྱེད་རང་གཉིས་ཐུག་རྗེས་སྐད་ཆ་བཤད་པ་ཡིན་ན་ང་ཚོ་སྤྱི་ཚོགས་ཚང་མ་འགྲིག་འགྲོ་ས་རེད་ཟེར་ས་ཡིག་བརྒྱབ་ནས་སྤྲད་དང་ང་སང་ཉིན་རང་ཐུག་ག་འགྲོ་གི། ད་ང་འདི་འདྲའི་རྐྱང་རྐྱང་ཐུག་ག་འགྲོ་བསྡད་དགོས་རེད། ང་སྤྱི་པའི་ལས་ཀ་བྱེད་ག་འགྲོ་དགོས་རེད་ད། ལྷག་བསམ་ཡོད་ན། ཚང་མ་ལོག་སོ་སོ་སོའི་ལྷག་བསམ་གྱིས་ཀུན་ནས་བསླངས་ནས་ལས་ཀ་བྱས་པ་ཡིན་ན་ཚང་མ་ལོག་རང་བཞིན་གྱིས་དོན་ཡོང་གི་རེད་དེ། ཡིན་གཅིག་མིན་གཅིག་དེ་བ་གཅིག་སྐྱག་གི་སྐྱུག་གི་བྱས་བྱས་འགྲོ་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡ། སོ་སོའི་གི་རེ་བ་བཅོལ་བ་ནང་བཞིན་བྱས་བྱས་སྔས་མ་བདམས་དགོས་ཡ་བདམས་པ་རེད། ད་ལྟ་བདམས་དགོས་ཡ་བདམས་ཡོད་རེད། ལས་ཀ་བྱེད་སྟངས་ཀྱི་ཐོག་ནས་འགྲིག་གི་མི་འདུག་ན། ད་ལྟའི་བཀའ་ཤག་དེ་གི་ད་ལྟའི་ལས་ཀ་བྱེད་སྟངས་འགྲིག་གི་མི་འདུག་ན་ག་དུས་ཡིན་ནའི་གསུངས་ཤོག་ཁྲིམས་ལ་གཏུག་གི་ཡིན་ནའི་གཏུག་ཤོག་འདི་དམངས་གཙོའི་འགྲོ་སྟངས་རེད། ཐོབ་ཐང་རེད། ལས་ཀ་ག་རེ་བྱས་པ་ཡིན། ལས་ཀ་ག་རེ་བྱས་པ་ཡིན་ནའི་ཀུན་སློང་བཟང་པོ་ཅིག་དགོས་ཀྱི་ཡོད་རེད། ལྷག་བསམ་རྣམ་དག་གི་བློ་ཅིག་དགོས་ཀྱི་ཡོད་རེད། ངོ་ལྐོག་རྒྱབ་མདུན་མེད་པའི་བསམ་བློ་ཅིག་དགོས་ཀྱི་ཡོད་རེད། དེ་ཡོད་པ་ཡིན་ན། སྲིད་ཟུར་ཡིན་ན་འདྲ་སུ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཐུག་སོང་ན་ག་དུས་ཡིན་ན་ཐུག་ཆོག་ཆོག་ཡིན། དེ་ཡོད་མེད་ལ་གནས་སྟངས་གསལ་པོ་མ་ཆགས་སྔོན་ནས་འདི་ཐུག་ཁྱེད་རང་གཉིས་བསད་འགྲོ་གི་རེད་ཟེར་དེ་སུས་བཟོ་གི་ཡོད་རེད་ད། ཡང་བསྐྱར་ཡང་བསྐྱར་བླངས་བསྡད་དུས་ཙམ་པ་ལ་ངས་བཟོ་བསྡད་ཀྱི་ཡོད་ཟེར། ང་གང་དགོས་ཀྱི་བཟོ་གི་མེད་ད། ང་སྲིད་ཟུར་བློ་བཟང་སེང་གེ་ལགས་ལ་དགྲ་སྡང་པོ་བྱེད་དགོས་ཡ་གང་མེད། ཁོང་ཁྲོ་ཟ་དགོས་ཡ་གང་མེད། ཁོ་རང་ཕྱག་ལས་གནང་བའི་སྐབས་ལ་གནང་བ་རེད། འགྲིག་ཡོད་ན་འདྲ་མེད་ན་འདྲ། ད་ལྟའི་བཀའ་ཤག་སྐབས་16་འདི་ཡར་སླེབས་ནས་ཁྱེད་རང་ཚོ་གི་དྲི་བ་འདི་འདྲ་དྲིས་ནས་ང་བཤད་དགོས་ཐུག་ན་མ་གཏོགས་ཅིག་གིས་ངས་སྲིད་སྐྱོང་ཟུར་པའི་སྐོར་ལ་ཚིག་གཅིག་ཞུ་གི་མེད། འདི་འགྲིག་ཡོད་ན་འདྲ་འགྲིག་མེད་ན་འདྲ་འདི་ལོ་རྒྱུས་ཀྱི་དཔྱད་པ་བྱེད་མཁན་གྱིས་བྱེད་འགྲོ་གི་རེད། ངའི་དུས་ཚོད་ལ་ངའི་ལས་ཀ་བྱེད་སྟངས་འགྲིག་ཡོད་ན་འདྲ་མེད་ན་འདྲ་ལོ་རྒྱུས་ཀྱི་དཔྱད་པ་བྱེད་མཁན་གྱིས་ལྟ་འགྲོ་གི་རེད། ཡིན་ནའི་མི་གཉིས་སྒང་ལ་འགན་བསྐུར་བཞག་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་སྟེ། དེ་དངོས་ཡོད་གནས་ཚུལ་དང་མཐུན་གྱི་ཡོད་མ་རེད། དེ་འདྲའི་དབང་ཆེན་པོ་ཅིག་ཡིན་པ་ཡིན་ན་ད་ནི་ང་ཡ་ཡིན་ད་ཡིན། འོ་ད་སྤེན་པ་ཚེ་རིང་ཞེ་པོ་ཆགས། ང་མི་དཀྱུས་མ། སྲིད་སྐྱོང་གི་མིང་ཅིག་འཁྱེར་བསྡད་ཡོད་རེད་མ་གཏོགས་ང་བསམ་བློའི་ནང་ལོགས་ལ་ད་དུང་ཞིང་པ་སྤུ་གུ་ཅིག་ཡིན་བསམ་བསྡད་བསྡད་ཡོད་མ་གཏོགས་ཅིག་ང་གནམ་ལ་འཕུར་ནས་འགྲོ་བསྡད་མེད་ད། ར་དེ་ཡིན་དུས་ཙམ་པ་ད་འདི་བཀའ་མོལ་ཚོ་དཔེ་གཟབ་གཟབ་གནང་རོགས་བྱེད། ཁྱེད་རང་ཚོ་གིས་མི་ད་བསམ་བློ་ཞེ་པོ་བཏང་བྱས་འོ་ད་ཁོ་གཉིས་འགྲིག་ན་འགྲིག་འགྲོ་གི་རེད་བསམ་ད་བསམ་གི་ཡོད་ཀྱི་རེད། ཡིན་ནའི་འདི་དངོས་གནས་རེད་མ་རེད་གཏིང་ཟབ་ཅིག་བསམ་བློ་བཏང་དང་། ར་འོ་འདི་ད་ག་རང་ཆགས་ཀྱི་ཡོད་མ་རེད་ཟེར་ནས་ངས་འདི་ཞུ་གི་ཡོད། ཡིན་ནའི་གཞི་རྩ་མེད་པའི་གི་སྐད་ཆ་འདྲ་མི་འདྲ་དེ་འདྲ་སྤྱི་ཚོགས་ནང་ལོགས་ལ་སྤེལ་བྱས་ང་ཚོ་སྤྱི་ཚོགས་དཀྲུག་པ་ཡིན་ན་ང་ཚོ་སུ་གཅིག་ལ་ཕན་ཡ་ཡོད་མ་རེད། འདི་དགོངས་པ་བཞེས་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།